ཨམ་ཅོག་འཁྲུད་མཁན་ཅིག་སླེབས་ཤག་སྟེ། སྤྲ་ཚིལ་པཱ་ལགས་ལ་ཨམ་ཅོག་འཁྲུད་དེ་ཤག་ཁ་ཚིག་ཁོ་ལ་ཨམ་ཅོག་འཁྲུད་ཡས་ཅིག་རག་སོང་ཨ། སྐྱིད་ཅིག་དེ་ཨམ་ཅོག་འཁྲུད་ཡས་དེ། འདི་པི་ཅོག་ཅིག་ད། འདི་པིན་ཁ་ཅིག་འདི་ན་སེམས་སྡུག་དང་ཚང་མ་ཡོད། ཁ་ཚིག་ཁོ་ལ་དེ་འདྲས་ཅིག་རག་འདུག་དེ་ལ། སེམས་སྡུག་དང་བྱམས་བརྩེ་དང་ཨམ་ཅོག་འཁྲུད་ཡས་ཚང་མ་འདུག་ཁ་ཚིག་ཅིག་རོ་མེ་མ་ནི་རག་ཤག་ཁོ་ལ། འདི་ཨམ་ཅོག་འཁྲུད་ཡག་པོ་ཞེ་པོ་རག་འདི་ལྕགས་དཔེ་ཡག་པོ་འདུག་པཱ་ལགས། ཆུང་ཆུང་རེད་དོ། ཁོ་བྲོས་ཨ་ན་རྒྱ་བྲོས་དགའ་བོ་པོ་རེད་མ་ཚད་ཁོ་སྤྲ་ཚིལ། ང་ལ་ཤོག་བྲོས་འོ་བྲོས་འོ་ལབ་དེ། ཡོད་ཡག་པོ་བྲོས་ར་མ་ར། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ན། ད་ད་རིང་གི་ཉི་མ་འདི་ད་ང་ཚོ་ཚང་མ་ལ་བོད་པ་ཚང་མ་ལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་གོང་ས་མཆོག་གི་སྐྱེས་སྐར་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཕྱི་ལོགས་ལ་ཅིག་འགྲོ་བྱས་མེ་ཏོག་ཅིག་ཉོ་བ་འགྲོ་དགོས་བསམ་སོང་། ད་ཞོགས་ཀས་ཡར་ལངས་ནས་ཡོན་ཆབ་ཕུལ་ཚང་མ་བྱས་ཚར་ཡིན། ད་ཡིན་ནའི་མེ་ཏོག་དེ་ཡང་སོས་པ་ཉོས་ན་འགྲོ་ཞིག་ཡག་ག་འགྲོ་ཞིག་འདུག་ཅིག་ཕི་རེ་ཤི་འགྲོ་ཅིག་ད་ལྟ་མེ་ཏོག་ཞིག་ཉོ་བ་འགྲོ་གི་ཡོད། ད་མོ་སྒུག་བསྡད་ཞིག་དེ་ཕྱི་ལོགས་ལ་སྐོམ་སྐོམ་སྐོམ་ལབ་ཀྱི་འདུག་སྐོམ་ལབ་ན་ག་ལ་འོང་། འགྲོ་ད། ད་ག་བ་འགྲོ་གི་འདི་གི། མེ་ཏོག་ཉོ་བ་རེད་ད་མོ། ད་སྤུ་གུ་གུང་སེང་ཆགས་བསྡད་ཡོད་ར། ད་རིང་ང་གཟའ་ལྷག་པ་གུང་སེང་ཡིན་པ། གཞན་པ་ད་སྤོ་བོ་རྨོ་མོ་རྩ་ལ་བསྡད་ཡོད་རེད་ཁོ། ཁོ་གཉིས་གཉིས་ཀ། རྒྱལ་མཚན་ད་ད་རིང་སྤོ་བོ་རྩ་ལ་ཡོད་ར་ནང་ལ། ཨོ་ནི་ད་རིང་གི་གནམ་གཤིས་གྲང་མོ་མེད་འགྱོ་ཚ་བོ་མེད་འགྱོ་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཚོང་ཁང་ལ་འགྲོ་བསྡད་ཡོད། བདེ་སྐྱིད། བདེ་སྐྱིད་དེ་བཀྲ་ཤིས་བདེ་ལེགས་ལབ་ད་ཚང་མ། དེ་ལྟ་ད། དང་པོ་གཅིག་ལྟ་ད། དེ་གཅིག་ལྟ་ད། བཀྲ་ཤིས་བདེ་ལེགས་ཅིག་ད། ཨ་ཡ། བི་ཌིའོ་སྟོན་ར། སབ་སི་ཀ་རའིབ་ཟུ་མན་ལེ། ཨ་ཡ། དེ་ད། དེ་ན་ལ་ཅ་ལག་འཁྱེར་བཞིན་འགྲོ་དེ་ད། དེ་ནང་ལ་ཡོད་སྐམ་ཏོག་ཞུ་འཐུང་གི་འདུག་གོས་ཐུང་ནག་པོ་གྱོན་ཡོད་ར། ད་མེ་ཏོག་ཨེ་འདྲའི་ཤ་ཤ་དེ། མེ་ཏོག་ག་འདི་ཉོ་བ་འདི་གི་ལ་ད། འདི། འདི་ད་ཨི་མི་འདུག་ཨ་མམ། མེ་ཏོག་འདི་གཉིས་མིག་སི་བྱིན་ལུས་གཞན་པ་བུ་གེ་འདི་ཚོ་ད། མེ་ཏོག་ང་ཞེ་དྲག་ལོ་མ་འདི་ཚོ་མང་དྲགས་ན་དགའ་གི་མི་འདུག་འདི་མེ་ཏོག་རང་འདུག་ཨ། ག་རེ། འདི་ག་རེ་མཐོང་སོང་ས། ང་ལ་གཅིག་མཐོང་སོང་ས། ངས་དེ་ཤོར་ལ་ར། འདི་ལེན་གོ། འདི། འདི་ཨི་མི་འདུག་འདི་ཨི་མི་འདུག་འདི་ཨི་མི་འདུག་འདི་ཆེན་པོ་རེད་ཤག་ཟ་གི་མ་རེད། ནང་ལ་འཕྲོ་བརླག་བཏང་གི་འདུག་ཁྱེད་ཚོ་ཚང་མ། དེ་འདུག་ཨ་མ་མ། བིས་ཀུའི་དེ་བལ་འདུག་དེ་ཆུང་ཆུང་འདི་ཞིག་ཕུལ་ཤ་ན་འགྲིག་གོ་རེད། འདི་གི་ག་འདི་ཞིམ་མདོག་ཁ་པོ་འདུག་མ་མ། འདི་ནི་འདི་ནི་འདི་ལག་པ་མ་བྱེད་ལག་པ་མ་བྱེད། ད་ནང་ལོགས་དེ་ཡོད་དེ་ད་ངས་མེ་ཀེམ་ར་ཚུར་ཡག་པོ་ཞིག་བཞག་ཡིན་པ། དེ་མེ་ཏོག་གཉིས་འདུག་ཚོས་གཞི་དཀར་པོ་དང་པིང་ཅིག་བྱས་ཅིག་དང་། འདི་སྐད་ཆིན་ཅིག་འདི་མོ་དེ་ག་རེ་འདི། འདི་དམར་པོ་རེད་མ་མ། དམར་པོ། པིང་རེད། པིང་མ་རེད། པིང་འདི་གི་ད་ལྟ་ཇ་མ་གྱོན་ད་འོ་འདི་པིང་རེད། འདི་གི་དམར་པོ་ཉིད་རེད། དམར་པོ། གཉིས་ཀྱི་མེ་ཏོག་འདི་ཡོད། གཉིས་མིག་སི་བྱས་ནས། འདི་ནང་ལ་ཕུལ་བཞག་ཡིན། ང་ལ་སྔོན་མ་སྔོན་མ་ཤེལ་སྒོ་དཀར་པོ་ཞིག་ཡོད་ར། ད་ང་མེ་ཏོག་བུ་ཀེ་འདྲ་བོ་དེང་སང་ཞེ་དྲག་ཉོ་གི་མེད་བ། འདི་བྱས་ནས་ཤེལ་སྒོ་དེ་སྔོན་མ་ངའི་ཨ་མ་ལ་སྤྲད་ཡིན་པ་འདྲ་བོ་བྱས། ད་ང་ལ་འདི་ཝ་སི་བཏུ་ཡས་དེ་འདི་བ་ལ་འདི་ད་ཝ་སི། ཝ་སི་ད་ག་ལ་གི་རེད། ད་ཤེལ་སྒོ་བླུགས་ས་ཞིག་འདུག་ཨ་འདི། འོ་འདི་བླུགས་ས་དེ་མི་འདུག་ཨ་ནི་ངས་ཀྱི་དེ་ལ་བུམ་པ་དེ་ག་ཅིག་འདི་ནང་བླུགས་བཞག་ཡིན་པ། ཏིས་ཆུང་དྲགས་ཤག་ཨ་ནི་མེ་ཏོག་ངས་ཚང་མ་ཕུལ་ཐུབ་མ་སོང་། ཕྱེད་ཀ་ཨ་མ་ནང་ལ་འཁྱེར་འགྲོ་ཡ་ཡིན། ཨ་ནི་དེ། ཨོ་མ་མ་བྱེད་གོ། ཨ་ནི་དེ། ད་ཀེག་ཅིག་ཡར་ཕུལ། ཨ་ནི་དེ་ཞོགས་ཀས་ངེད་ཀྱི་ཡོན་ཆབ་འདི་ཚོ་ཕུལ་ནས་འགྲོ་ཡིན་པ། ད་དེ་བྱས་ལ་ནང་ལ་པཱ་ལགས་མ་ནང་ལ་འགྲོ་ཡ་ཡིན། འདི་རེད་ད། ད་ལྗོན་པ་ལ་གང་ཡིན་རེད། ད་ངེད་ཀྱི་མེ་ཏོག་ལྷ་ལ་ཕུལ་ཡིན་པ་འདི་གི་ལོ་མ་ཚོ་བོ་འདི་ཚོ་ས་ལ་འཛར་སོང་། མོ་རང་མོ་རང་ལེན་ག་འགྲོ་སོང་ཡོ། འདི་ནང་ལ་ངས་གསུམ་གོ་ཨོ་ཀེ་ཟ། ད་དེ་མོ། ག་རེ་བྱེད་ཀྱི་འདི་གི། ག་རེ་བྱེད་ཀྱི་ཡོད། གད་སྙིགས་བཟོ་གི་ཡོད། གད་སྙིགས་བཟོ་གི་ཡོད་མ་རེད། ད་གད་སྙིགས་གསུམ་གྱི་ཡོད་ལ་ད། གད་སྙིགས་བསུབ་ཀྱི་ཡོད། གསུམ་གྱི་ཡོད། བསུབ་ཀྱི་ཡོད། ཐུགས་རྗེ་གནང་བདེ་སྐྱིད་ལགས། མ་མ་ད་ད། ཐུགས་རྗེ་གནང་ལེ། ཐུགས་རྗེ་གནང་། ཡ་ངའི་མ་མ་ཐུགས་རྗེ་གནང་ལ་ན་ནི་བདེ་སྐྱིད་ག་ཐུགས་རྗེ་གནང་། ལ་མེད་ད། མ་མ་ཡི་བདེ་སྐྱིད་ལ་ཐུགས་རྗེ་གནང་ལ་སོ་ཨ། ཨ་ནི་བདེ་སྐྱིད་ག་ལ་འོར་ལ་བས། ག་རེ་ཡོད་མ་རེད་མ་མ་ལ་འོར། ག་རེ་ཡོད་མ་རེད་ལ་འོར། ག་རེ་ཡོད་མ་རེད། ཨོ། ཨ་ནི། ད་ཀེག་ཟ་ནས་སུ་ལ་Happy Birthday ལབ་འོ་རེད། སུ་ལ། ཨ་ནི་སྐྱབས་ཆེ་ལ་Happy Birthday ལ་ལག་པ་ག་འདྲས་བཞིན་བྱེད་འོ་རེད། Happy birthday. Happy birthday སུ་ལབ་འོ་རེད་ནི། Happy birthday. ཨ་ནི་Happy birthday གཞས་བཏང་ད། Happy birthday ལ། To you. Happy birthday to you. Happy birthday to you. Happy birthday ཡ་ཏག་པ་ལུན། Happy birthday སྐྱབས་ཆེ་ལ་ད། Happy birthday སྐྱབས་ཆེ། ཨ་ནི་ཀེག་ཞིམ་པོ་འདུག་ཨ། ཡ། ཟ། བདེ་སྐྱིད་སྔ་དྲོ་བདེ་ལེགས་མ་མ་ད་ད། ཉིན་མོ་ད་ཅི་གཉིད་ལ་ཏི་ཞིག་ལངས་པ་དང་འོ་མ་འགྲམ་ལ་བཞག་ཡིན་པ་མོ་རང་མོ་རང་ལེན་བཏུང་ཚར་ཤག་འོ་མ་བཏུང་ཚར་ཡིན་པས་སྟོན་དང་མ་མ། འོ་མ་བཏུང་ཚར་ཡིན་པས། མ་མ་ད་ད། འོ་མ། ཏི་ཞིག་འདུག་ཨ་རེ་ནི། ཨེ་མ་ལྟད་མོ་གཟུགས་པོ་ཤང་། ད་ཤོག་མ་མ་ཕ་གི་བག་ལེབ་བཟོས་དུས་ཤོག་འོ་མོ་གོ་ད་ཤོག་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། སྔ་དྲོ་བདེ་ལེགས་ཆགས་འགྲོ་འདུག་ཨ་ད་ཞོགས་ཀས་སྔ་པོ་རེད་འདུག་ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ནི་ད་ག་ག་ལ་ཡོད་རེད། ད་ཅིག་ཞོགས་ཀས་ལས་ཀ་ལ་ཁ་ལག་འཁྱེར་འདུག་ལས་ཀ་ལ་ཉིན་གུང་ག་ཅིག་ཁ་ལག་དང་མདང་དགོང་ང་ཚོ་ཨ་ཡི་ཨ་ལུ་ཚིག་ལུ་ཅིག་ཨ་ནི་མདང་དགོང་རྒྱལ་བ་རིན་པོ་ཆེ་ལགས་ཀྱི་སྐུའི་འཁྲུངས་སྐར་ཡིན་ཙང་ང་ལ་ངེད་ཀྱིས་ག་རེ་བྱེད་ཡིན་འོ་དེ་འདྲའི་འགྲོ་བྱེད་ཀྱི་འདོད་ད་ཡོད། ཁྱེད་རང་ཚོར་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་རྗེས་ལ་མཇལ་ཡོང་། ང་ལས་ཀ་ལ་ཁྱེད་བག་ལེབ་དང་མདང་དགོང་ཚལ་ཤ་མེད་ཡོད། ཨ་ནི་འོ་དེ་ཁྱེར་ཡིན། བག་ལེབ་དང་ཚལ་ཤ་མེད་དཀྱིལ་མ་ལ་བླུགས་ནས་ཁྱེར་འགྲོ་ཡིན་པ། གཅིག་ཆགས་ས། ཨ་ནི་དེ་བག་ལེབ་གཉིས་པ་དེ་ལ་གྲ་སྒྲིག་བྱས་ནས་བཞག་ཡོད། གཉིས་བྱས་གསུམ་བཞི་ལྔ། ང་རང་བག་ལེབ་བཞི་ཁྱེར་འགྲོ་ཡིན། གཅིག་ང་རང་ག་ཅི་ཧས་བེན་ལ་ཁྱེར་འགྲོ་ཡིན། ཁོ་རང་ཡན་ད་ཐབ་ཚང་ལས་ཀ་བྱེད་དགོས་རེད་ཡོ། ཐབ་ཚང་ལ་ཁ་ལག་ད་རག་བསྡད་དགོས་རེད། ནས་བག་ལེབ་བཟོས་ཞོར་དུ་ར་གཅིག་དང་སྒོ་ང་ཨོམ་ལེཊ་འདྲ་བོ་ཞིག་དཀྱིལ་མ་ལ་གཅིག་བླུགས་ནས་ཁྱེར་འགྲོ་བསམ། འདི་ལྔ་པ་དེ་གཅིག་གཉིས་གསུམ་བཞི་ལྔ་བཟོས་ས། གཅིག་ངའི་ཧས་བེན་ལ་ཁྱེར་ལ་ས་བཞི་དེ་ཡང་ང་ལ་མར་ད། ཡང་ང་ལས་ཀ་བྱེད་ས་ལ་ཁ་ལག་ཟ་གོ་ར་ཨ་ནི་ཨིན་ཇི་ཁ་ཤས་ཟོས་ཡང་ཁོང་ཚོ་ཡང་བྲོ་བ་ལྟ་ཡ་དགའ་བོ་ཕེ་ཡོད་ཁ་ལག་མ་སྤྲད་རང་སྤྲད་ཁྱེར་དོ་བྲོ་བ་རྒྱག་གི་མི་འདུག་ཨ་ནི་ངས་བཞི་ཁྱེར་འགྲོ་ཡོད་མང་སི་སི། ཨ་དེ་བཞི་པ་ཆགས་ས། ཨ་དེ་སིལ་ཝར་པེ་པར་དོ། འདི་སྒང་ལ་ད་ངེད་རང་ངའི་ཧས་བེན་ལ་ཅ་མེད་ལ་འོ་ད། ངས་དེ་སྒོ་ང་བཏང་མིན་ཅིག་བཟོས་པ། འདི་པ་ར་དེ་ན་འདུག་ད། ངའི་ཁ་ཚིག་དེ་སི་པན་ལྗང་གུ་ཡོད་ཡོད་བ་དེ། སི་པན་ལྗང་གུ། སི་པན་ལྗང་གུ་ཡིན། ད་ཅིག་སྲོང་ཁོག་དང་ཊོ་མེ་ཊོ་རྫོགས་འགྲོ་སོང་། འདི་འདྲས་བཞིན་དཀྱིལ་མ་ལ་བྱུགས་བཞག་ན་འགྲིག་གོ་རེད་འདྲས། ད་ཞིམ་པོ་དཔེ་ཡོད། ཉི་མ་ང་ཡི་འདི་མང་པོ་འཁྱེར་ཡོད། དེང་སང་ཡང་ང་དེ་ཞིམ་པོ་ཁ་ལག་དེ་འདྲ་ཟ་མི་ཐུབ་མི་འདུག་ཡ། དེ་བྱས། ད་ཁོ་རང་ལས་ཀ་ལ་སྤྲད་ར། ཁོ་རང་འདི་ཁ་ལག་སྤྲད་བཞག་གི་ར་ཚ་བོ་ཚ་བོ་ཟ་ཡ་རེད་ཡ། ང་ད་ཡང་ཉིན་གུང་ཁ་ལག་ར་འདི་ཁྱེར་ནས་སིལ་ཝར་པེ་པར་ནང་བཏུམ་ཡ་མེད། དེ་བྱས། བླུགས་ས། འདི་ནང་བླུགས་བཞག་ཡ་རེད། ཨ་ནི་ང་རང་དེ་ཁ་དང་པོ་ཚལ་ཤ་མེད་བཟོས་ཡོད། ཚལ་མིག་སི་ཡོད་ན་ཚང་མ་ཡོད། མཐོང་ཐོས་ཕྱིར་ད་དེ་དུ། ང་རང་འོ་དེ་ག་ལེ་དེ་ཚོ་པ་ར་ལ་འོ་དེ་ཚོ་བྱུགས་ནས་འགྲོ་ཡི། ཕ་ལེ་དེ་ད་ངས་ཕ་ལེ་བཞི་དུ། ཕ་ལེ་བཞི་པ་ར་ལ་ཚལ་བྱུགས་འགྲོ་ཡི། སི་པན་ལྗང་གུ་དེ་ལོགས་ཀ་ཁྱེར་འགྲོ་ཡི། ཚལ་གྲང་མོ་རོ་དེ། འདི་བྱས་ར། རོལ་བྱས་ནས་ཡོད། ཞིམ་པོ་དཔེ་རོ་འདྲ་ཁྱེར་འགྲོ་ར། འདྲ་ཁྱེར་འགྲོ་ཡོད། འདི་རོ་བྱས། འདི་འདི་བྱས། རོལ་གཅིག་ཆ་ས་ས། ངའི་ཁ་ལག་ཆ་ས་སྟེ། བག་ལེབ་བཞི་འདུག་འདི་ནང་ལ་འདུག་བཞག་སི་པན་འདི་འདུག་འདི། ཚར་ཚར་ད། བསྟན་འཛིན་རྒྱལ་མཚན་དེ་བག་ལེབ་རྐུབ་ཏིས་ཐོན་ཤི་དེ། འདི་ད་བག་ལེབ་ཆ་ཁ་ལག་ཆ་ས་རེད། འདི་བླུགས་ད་འགྲོ་ཡ་རེད་ལ་ཡི་ད། ད་ལས་ཀ་ལ་གྲ་སྒྲིག་བྱེད་འགྲོ། དེ། ངའི་ཁ་ལག་དེ་བླུགས་ས། འདི་ཚ་བོ་ཚ་བོ་དེ་དེ་ད་ཕར་སླེབས་པ་དེ་ཤར་རྒྱག་དེ་རེད། ཚར་ད་ངའི་ཁ་ལག་ད་དེ་ཁ་སང་མེ་ཏོག་ཡར་ཕུལ་རྒྱུ་དེ་དེ་ངའི་ལས་ཀ་ལ་འཁྱེར་འགྲོ་ཡོད། ངའི་རྒན་གསོ་ཁང་རྨོ་དེ་ཚོ་ལ་སྤྲད་བཞག་ཡོད། ནང་ལ་མེ་ཏོག་འོང་དེ་བུ་གའི་ཉོ་བ་འགྲོ་བྱས་ན་ནང་ལ་ཡུན་རིང་པོ་བསྡད་ཀྱི་མི་འདུག་འདི་ལས་ད་རྒན་གསོ་རྒན་གོག་ལ་སྤྲད་བཞག་ན་ཡག་པོ་འདུག་ཨོ། མེ་ཏོག་ཚོ་སྤྱིར་བཏང་ནས་ཨ་ནི་རྒན་གོག་ལ་སྤྲད་བཞག་ན་རྒན་གོག་ཚོ་ནི་རྗེས་སྤུ་གུ་ཞེ་དྲག་ཐུག་པ་ལེན་མཁན་མེད་བྱེད་མཁན་དེ་འདྲ་འདུག་མེ་ཏོག་སྐྱེལ་མཁན་ལས་ཀ་མེ་ཏོག་སྐྱེལ་མཁན་དེ་འདྲ་ཞེ་དྲག་ཡོད་མ་རེད་ཁ་ཤས་ལ་འདུག་འོ་དེ་ཚོ་ལ་སྤྲད་བཞག་ན་ཡང་དགའ་འགྲོ་འདུག་འོ་དེ་ངས་མེ་ཏོག་འདྲ་འཁྱེར་འགྲོ་གི་ཡོད་མཚམས་མཚམས། ཨ་ནི་འོ་དེ་ལ་སྤྲད་བཞག་ཡིན་རྒན་གོག་དེ་ཚོ་ལ། ཨ་ནི། ཀ་ལི་གོར་ཁ་སྟ་སུ་ཝང་ད།